ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ཕ་ཡུལ་ཚ་བ་མཛོ་སྒང་ནས་རེད། ནི་ས་ཆ་དེ་མི་འབྲོག་ར་འབྲོག་ར་ཟེར་ནས་ལབ་ཀྱི་རེད། དེ་ནི་ང་ཚོ་དེ་སྒང་ལ་བོད་ཟླ་6་པའི་ཚེས་པ་15་ལ་ནི་ཉི་མ་གནས་སོ་ཅིག་ཡ་ཅིག་བཏང་ཡ་ཅིག་ཨ་ནི་རྩེད་མོ་རྒན་པ་ཅིག་རོ་ཨ་ནེ་ལགས་ཁོང་ཚོ་ཨོ་ནི་དེ་སྒང་ལ་ཆང་རྒྱག་ཡ་འགྲོ་ཅིག་ཨོ་དུ་སི་རེད། དེ་ནས་ཚ་བ་མཛོ་སྒང་ནས་འགྱོ་ཡིན། དེ་སྒང་ལ་འགྲོ་ནུས་ནི་མང་པོ་ཡོད་ཀྱི་རེད། མ་ནུས་ནི་མང་པོ་ཡོད་ཀྱི་སྲིད་རེད། ད་མི་ཡི་ལུང་པ་ནས་དེ་ནས་རྗེས་རིང་པོ་ཅིག་འགྲོ་ཙང་། ཨ་ནི་སོ་སོ་དེ་ཆུང་ཆུང་སྒང་ལ་མང་པོ་འགྲོ་ཚར་རེད། ཚོར་སྣང་ཅིག་མ་འདྲ་བ་ཅིག་སླེབས་ཀྱི་འདུག་བ། མཐོང་ཚུལ་མཐོང་དུས། ཨོ་དེ་བྱས་ནས་ད་ང་དང་ང་འདྲ་པོ་ཡང་མི་ཡི་ལུང་པ་ནས་དེ་ནས་རྗེས་རིང་པོ་ཅིག་འགྲོ་ནས་དུས་ཚོད་མཐོང་དུས་ཡང་ཚོར་སྣང་གཅིག་པ་འདྲ་པོ་སླེབས་ཡོད་ཀྱི་རེད་བསམ་སོང་། དེ་སྒང་ལ་བ་ཅིག་བླུགས་བཞག་ཡོད། ཚང་མ་ལ་སྤྲོ་པོ་ཡོང་ཡི་འགྲོ་བ་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། 酿成天籁，代代传唱。